ང་ཚོ་བོད་པའི་འཐབ་རྩོད་འདི་མི་ཐོག་གཅིག་གི་དོན་དག་མ་རེད། ད་དཔེར་ན་ཆ་བཞག་ན་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་དང་ཅིག་རྒྱལ་བ་རིན་པོ་ཆེ་མགོ་རུ་ཁྲིད་བཞག་པའི་ཟེར་ནས་མི་འདུག་ཅིག་རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་ཡོད་བསྡད་པ་དེའི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་མ་རེད། ང་ཚོ་མི་རིགས་གཅིག་གི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། མི་རིགས་གཅིག་གི་དོན་དག་ལ་འཐབ་རྩོད་བྱེད་ཡག་ཁོ་ཡ། ཅིག་རང་རྒྱལ་གཞན་ཕམ་ཟེར་ཡག་གི་སོ་སོའི་ཅིག་ག་སོ་ད་ཕ་གི་ཆགས་སྡང་གི་དེ་འདྲའི་གི་བསམ་བློའི་ཐོག་ནས་འཐབ་རྩོད་བྱས་པ་ཡིན་མ་རེད། ང་ཚོ་འཐབ་རྩོད་བྱེད་ཡག་གི་རྒྱུ་མཚན་ཡོད་རེད། ང་ཚོ་འཐབ་རྩོད་བྱེད་ཡག་དེ་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་བདེན་པའི་བདེན་དོན་ཞིག་རེད་ལ། གཉིས་ནས་བོད་མི་ས་ཡ་དྲུག་གི་ཁེ་ཕན་ཙམ་མ་ཡིན་པར་ས་ཆ་ག་ཚོད་ད་འཛམ་བུ་གླིང་གི་ས་ཁུལ་འདིའི་ནང་ལ་ཡོད་བསྡད་པའི་ད་ག་ད་དཔེར་ན་ཉུང་ཤོས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཉམས་ལེན་བྱེད་མཁན་གྱི་མི་ས་ཡ་13-14་ཅིག་ད་འཛམ་བུ་གླིང་འདིའི་དབུས་དེ་ཁེལ་བསྡད་ཡོད་རེད། ད་དེ་དེ་ཁེ་ཕན་ཡིན་པ་ད་གསལ་པོ་ཞེ་དྲག་རེད། དེ་ཙམ་དུ་མ་ཟད་པའི་ཆེན་པོ་རྒྱ་ནག་རང་གི་ཡུལ་ལ་ཡ་ད་བོད་ཀྱི་ནང་ཆོས་ཀྱི་ཐོག་ནས་སྔར་ཡིན་ནའི་ཕན་མང་པོ་བཏགས་ཡོད་རེད་ལ། མ་འོངས་པ་ལ་ཡིན་ནའི་ཕན་འདོགས་པར་འགྱུར་བ་ཅིག་རེད། དེ་འདྲ་ཅིག་གི་དོན་དག་ལ་ཐུག་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དུང་ཧམ་པ་ཆེ་ཙམ་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་འདི་སྒང་ལ་ཅིག་དངོས་གནས་ད་ཅིག་འཛམ་བུ་གླིང་ག་ས་ག་ལ་ཡ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཀའ་ངལ་མང་པོ་འདིའི་རིགས་ཡོང་ཡག་ལ་ཡ་ཚང་མ་ལོག་གི་ཕ་གི་སྐབས་སུ་བབས་པའི་དཀའ་ངལ་དེ་སེལ་ཐབས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྩ་བ་འདི་མི་གཅིག་ཡ་རབས་དང་གཞན་ཕན་གྱི་ལྷག་བསམ། ད་ཅིག་བདག་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་གཅིག་གྱུར་ཡིན་པའི་ངོས་འཛིན་གྱི་བསམ་བློ་དེ་མ་འདང་བའི་རྐྱེན་གྱིས་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་དཀའ་ངལ་མང་པོ་ཞིག་ཡོང་བསྡད་པ་ཚང་མས་མཐོང་བཞིན་ཡོད་པ། གནས་ཚུལ་དེ་འདྲས་ཀྱི་ཐོག་ལ་ཡང་ང་ཚོ་ཏན་ཏན་ང་ཚོ་བོད་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་དང་ཅིག་ལྟ་བ་དང་སྤྱོད་པའི་ཐོག་ནས་ཏན་ཏན་ཕན་ཐོགས་ཡོང་ཐུབ་ཡག་གི་ད་འབྲེལ་བ་ད་ཏན་ཏན་ཡོད་རེད། དེ་འདྲ་ཞིག་གི་ད་གནས་ཚུལ་དང་འབྲེལ་བསྡད་པའི་ཁོ་འཐབ་རྩོད་ཀྱི་ལས་ཀ་ཕྱིན་པ་ཡིན་དུས་ཙང་ནས་དེ་དངོས་གནས་རྒྱུ་མཚན་ལྡན་པ་རེད། འདི་ཞིག་ག་ཚོད་དཔེར་ན་རྒྱ་མི་རིགས་ནང་ལོགས་ནས་ད་འདི་ཕན་ཆད་ལ་ཡ་གནས་ཚུལ་དཔེ་རྟོགས་ཡག་བོད་ཀྱི་གནས་ཚུལ་བདེན་པ་དེ་རྟོགས་ཐུབ་ཡག་ཞེ་དྲག་ཁག་པོ་རེད་དེ། ཡིན་ནའི་ད་ཁོ་ག་ལེ་ག་ལེ་ལ་ཡ་ད་བོད་པའི་བདེན་དོན་གནས་ཚུལ་དེ་རྟོགས་ཡོང་དུས་ཙང་ནས་ཅིག་བོད་ཀྱི་ཨ་ནི་དོན་དག་དེ་ཅིག་ད་རྒྱ་ནག་གཞུང་གིས་འདི་བར་དུ་ལབ་ཤེས་པ་དང་མི་འདྲ་ཅིག་ད་དེ་གནས་ཚུལ་ཞེ་པོ་ཅིག་ག་སོགས་རུ་བོད་ཀྱི་ཕྱོགས་གཅིག་ནས་བདེན་པའི་དོན་དག་ཅིག་དང་། གཉིས་ནས་ཅིག་ད་མི་མང་པོའི་ད་ཅིག་མ་འོངས་པའི་མདུན་ལམ་དང་འབྲེལ་བ་ཡོད་བསྡད་པའི་ད་གནས་ཚུལ་ཆགས་བསྡད་པ་ཞིག་མཐོང་བྱས། ཨ་ནི་ཅིག་བོད་དོན་ཐོག་ལ་ཡ་ཅིག་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ད་དེ་རིང་ཁ་སང་ད་རིམ་པས་ཡོང་བསྡད་ཀྱི་ཡོད་རེད། འགོ་ཚུགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོས་འབད་རྩོལ་བྱེད་ཡ་ད་འཐབ་རྩོད་བྱེད་ཡ་དེ་རང་རྒྱལ་གཞན་ཕམ་གྱི་གནས་ཚུལ་མ་རེད། རྒྱ་ཆེན་པོ་གཅིག་ལ་ཡང་ཕན་ཐོགས་ཡོད་བསྡད་པའི་ད་གནས་ཚུལ་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདི་ཚོ་ནི་རྒྱུ་མཚན་ལྡན་པ་ཅིག་དང་འོས་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དྲང་པོ་ཡིན་པ་ཙམ་དུ་མ་ཟད་པའི་ཁོ་གང་ལྟར་དགོས་པ་ཆེན་པོ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཆེན་པོ་ཡོད་བསྡད་པའི་དོན་ཚན་ཅིག་དོན་ཚན་རེ་བ་རེད། ད་གང་ལྟར་དོན་གནད་ཅིག་ཆགས་བསྡད་ཀྱི་ཡོད་རེད།